ལོ་10་པ་ཡོལ་ཚར་འདུག་ད་ཚོང་ཁང་སྒོ་ཕྱེ་ཡོད་གི། རོགས་པ་ཞིག་ཡོད་ན། པར་ཕེབས་ག། ཚོང་ཁང་ལ་ཅ་ལག་ཉོ་ག་འགྲོ་གི། བ་མ་ལགས། ད་གསར་འགྱུར་ར་ག་རེ་འདུག་ཕལ་ཆེར་སང་ཉིན་ཡར་གཟིགས་སྐོར་ཕེབས་མཁན་མིན་འགྲོ། སྐུ་ཁམས་བཟང་། ཡར་ཕེབས་དང་། ཚོང་དཔོན་ལགས། སྐུ་ཁམས་བཟང་། བརྗེད་ཐོའི་ནང་བྲིས་པའི་ཅ་ལག་དེ་ཚོ་ཚང་མ་གནང་རོགས་གནང་། ཨ་ཁུ། ཏོག་ཙམ་བཞུགས། ངས་ཅ་ལག་ཚང་མ་ཕུལ་ཆོག། ལགས་སོ། ཅ་ལག་ཚང་མ་ཡོད། ཨོ་ཡ་ཆོ། ཐུགས་རྗེ་ཆེ། ད་བཞུགས་ཨ། ཨ་ཁུ་ཨ་ཁུ། གཟབ་གཟབ་བྱེད་ཨ། རླུང་འཁོར་ཡོང་འདུག་གོ། འོ་ཙི། རིན་པ་སྤྲད་མེད་ན་ང་ལས་ཅ་ལག་ཁ་ཤས་གནང་དང་། འོ་ཙི། སྒོར་མོ་620་ཐམ་པའི་ཅ་ལག་ཡོད། དངུལ་མ་སྤྲད་པ་དཔེ་སྲིད་མདོག་མེད། ངས་ཕག་པ་ག་པར་འདུག་བལྟས་ཆོག། ཚོང་དཔོན་ལགས་ག་ལེར་ཕེབས་ཤོག་ཨ། འོ་ཡ་བྱུང་། ཨ་ཁུ་ནེ་ཙོ། ང་ཚོང་ཁང་སྒོ་བརྒྱབ་ནས་ཡོང་ཆོག། ཨ་ཁུ། ཨ་ཁུ་ཕག་པ། སྒུག་དང་ཨ་ཆེ། ཨ་ཁུ་ཕག་པ། སྒུག་དང་ཨ་ཆེ། ཨ་ཁུ། ཨ་ཁུ་ཕག་པ། སྒུག་དང་ཨ་ཆེ། ཨ་ཁུ། ཨ་ཁུ་ཕག་པ། ཡ། ད་ག་རེ་བྱས་ཡིན། ནེ་ཙོ་དེ་སྐད་ཅོར་ཚ་བ། ཡ། རི་བོང་གོ་ཡ་ཡོང་གི་འདུག། ཨ་ཁུ། ཨ་ཁུ་ཕག་པ། སྒུག་དང་། ཨོ་ཙི། ད་ཡང་ལྟོས་ཨ། ཨ་ཁུ་ཕག་པས་གཅིག་མ་འགྲིག་པ་ཡིན་ཟེར། མི་ཚང་མ་ཁོ་ཡོད་སར་འཛོམས་ཀྱི་འདུག། ཧ་རོ། ཅ་ལག་གི་རིན་པ་མ་སྤྲད་པ་བྲོས་འགྲོ་རྩིས་ཡིན་པས། ཚོང་པ་ལགས། ད་ཡང་ཨ་ཁུ་ཕག་པས་ག་རེ་བྱས་སོང་། ཁོ་རང་ལ་སྐད་ཆ་དྲིས་ན་ཤེས་ཀྱི་རེད། དེ་འདྲས་དཔེ་སྲིད་མདོག་མེད། ཕག་པ་རང་ཉོན་ཨ། ཅ་ལག་མང་པོ་དེ་འདྲས་ཉོས་ནས་རིན་པ་མ་སྤྲད་པ་གང་ཡིན་ནམ། དེ་འདྲས་བྱས་ན་ཡག་པོ་མ་རེད། ང་ཚོ་ནང་ཁུལ་འཆམ་པོ་མེད་པ་ཆགས་ཀྱི་རེད་ད། ཨ་ལས། ད་གཞི་ནས་དྲན་སོང་། དགོངས་དག། དགོངས་དག། ད་ལོ་དེ་ཡར་རྒས་འགྲོ་དུས་དྲན་ཤེས་བརྟན་པོ་ཁྱོན་ནས་མི་འདུག། ངས་ཕྱག་དངུལ་ཕུལ་རྒྱུ་དྲན་པ་བརྗེད་འདུག། ལགས་སོ། སྒོར་མོ་620་ཏག་ཏག་ཡོད། ཨ་ཁུ་ཕག་པ། རང་ད་ནི་ལས་ཀ་ག་རེ་བྱས་ཀྱང་དྲན་པ་མ་བརྗེད་པ་བྱས་ཨ། ཨ་ཁུ་ཕག་པ་ལགས་སྐུ་ཁམས་བཟང་། ཨོ། བདེ་པོ་ཡིན། ཁྱེད་གཉིས་ག་པར། ང་གཉིས་སྐད་ཆ་ར་བཤད་བསྡད་ཡོད། ཨ་ཁུ་ཕག་པ་ལགས་ད་ལྟ་ག་པར་ཕེབས་ཀྱི་ཡིན། ང་ད་ལྟ་བྲེལ་བ་ཏོག་ཙམ་ཡོད། བཞུགས་ཨ། བྲེལ་བ་དེ་འདྲས་ག་རེ་ཡིན་ན། འོང་བྱས་ཙང་། ཨོ། དེ་རིང་ང་རྒྱུག་ཤར་འགྲན་བསྡུར་གློད་གར་འགྲོ་མཁན་ཡིན། བྱས་ན་ང་ཚོ་ཡང་རྒྱུག་ཤར་འགྲན་བསྡུར་ལྟ་བར་ཡོང་གི་ཡིན། འོང་ཡོང་གི་ཡིན་ད། ང་ཚོའི་ངོས་ནས་རྒྱབ་སྐྱོར་ཡོད་ད། ཡིན་ན་ཡང་ཨང་ཀི་མ་ལེན་ན་ངོ་ཚ་པོ་ཆགས་ཡོང་། ཨ་ཁུ་ཕག་པ་རང་ཨང་དང་པོ་ལེན་ཐུབ་པའི་རེ་བ་ཡོད། ཡིན་ན་ཡང་རྩེད་མོའི་སྒྲིག་གཞི་དེ་ཚོ་མ་བརྗེད་པ་གནང་ལ། དེ་མིན་ཞབས་འདྲེན་ཞུ་གི་རེད་ད། ག་པ་ག་པ། དེ་འདྲས་དཔེ་སྲིད་མདོག་མེད། ངས་གཟབ་གཟབ་བྱས་ཆོག་སེམས་ཁྲལ་གནང་མ་དགོས། འགྲན་བསྡུར་ནང་རྒྱུག་མཁན་ཚང་མ་གྲ་སྒྲིག་གནང་རོགས། ཐང་སྟེང་དུ་ཕེབས་རོགས་གནང་། ད་རེས་ཁྱེད་ཚོ་ལྟད་མོ་ལྟོས་ཨ། ཨང་ཀི་དང་པོ་ང་ཡིན་པ་རེད། ཨ་ཁུ་ཕག་པ་རང་ད་ལྟ་འབོར་ཤོར་མ་ཤོད་ལ། རྒྱུག་ན་ཧ་གོ་གི་རེད། ལྟ་ཅོ། ཝེ། ཝེ། འགྲན་བསྡུར་ནང་ཞུགས་མཁན་ཚང་མ་ལོ་གྲ་སྒྲིག་གནང་རོགས། འདི་བརྡ་ལན་མཐའ་མ་དེ་ཡིན། ཐང་སྟེང་དུ་ཕེབས་རོགས་གནང་། ཝེ་དོམ་ཁྲ། རང་གསལ་བསྒྲགས་ཡག་པོ་ཉོན་ལ། ལགས་འོང་ཧ་གོ་སོང་། སེམས་ཁྲལ་གནང་མི་དགོས། ཨ་ཁུ་རང་གཟབ་གཟབ་གནང་ལ། ཚང་མས་ཡག་པོ་ཉོན་རོགས། དེ་ནས་མར་རྒྱུགས་ནས་ཡར་ཡོང་ས་དེ་དར་ཆ་ཆུང་ཆུང་མང་པོ་ཡོད། དེ་ནས་རྒྱུག་ཤར་གློད་མཁན་ཚང་མས་དར་ཆ་རེ་རེ་འཁྱེར་ནས་ཡོང་དགོས། དར་ཆ་འཁྱེར་རྒྱུ་མེད་ན་རྩིས་མེད་རེད། མ་བརྗེད་པ་གནང་རོགས། གྲ་སྒྲིག་ཨ་ཁུ་ཕག་པ། ཨ་ཁུ་ཕག་པ། ཤུགས་རྒྱབ། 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 གཅིག་གཉིས། ཨ་ཁུ་ཕག་པ་མགྱོགས་ཤོས་རེད་འདུག་ཡིན་ད་ཡིན་ད། ཤུགས་རྒྱོབ། ད་བར་ཆད་ས་སླེབས་འགྲོ་འདུག་ཤུགས་རྒྱོབ། ཤུགས་རྒྱོབ། ཨ་ཁུ་ཕག་པ། ཤུགས་རྒྱོབ། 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 ད་བྲིས་མ་སོང་། ཨ་ཁུ་ཕག་པས་དར་ཆ་འཁྱེར་མི་འདུག་ཡིན་གྱི་མ་རེད། སྟོད་ཐུང་འོག་ལ་བཅུག་ཡོད་ཀྱི་རེད། ཨ་ཁུ་ཕག་པ་མགྱོགས་ཤོས། མགྱོགས་ཤོས། མགྱོགས་ཤོས། ད་ལན་འཕྲོ་འདུག་དར་ཆ། དར་ཆ་ཡར་སྟོན། ད་བྲིས་མ་སོང་། ཡང་བསྐྱར་དྲན་པ་བརྗེད་ཚར་འདུག་ཨ་ཙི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 ། ངའི་དྲན་པ་འདི་དེ་འདྲའི་སྐྱོ་ལ། ད་ཡང་ཨ་ཁུ་ཕག་པས་བྱབ་བཀལ་བ་འདྲ། ཨ་ཁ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 ། ཨ་ཁུ། ད་མར་མ་འགྲོ། ཡར་རྒྱུགས། ཨ་ཁུ་ཕག་པ་ད་གཡུགས། མར་མ་འགྲོ། མར་མ་འགྲོ། དཀའ་ལས་ཁག་རོགས་རེད། ཕག་པས་དར་ཆ་འཁྱེར་མི་འདུག་འགྲན་བསྡུར་ནས་བུད་སོང་། ས་པ་ས། ས་སྤེན་པ། གཟའ་ཉི་མ་གུང་སེང་རེད། རེད་རེད་རེད། རེད་རེད་རེད། གཟའ་ཉི་མ་གུང་སེང་རེད། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ་སློབ་གྲྭ་འགྲོ་དགོས་རེད། རེད་རེད་རེད། རེད་རེད་རེད། ང་ཚོ་སློབ་གྲྭ་འགྲོ་དགོས་རེད། གཟའ་ཕུར་བུ། བཀྲ་ཤིས་བདེ་ལེགས། ག་རེ་གནང་གི་ཡོད། བཀྲ་ཤིས་བདེ་ལེགས། ང་གཉིས་རྩེད་མོ་རྩེ་ནས་བསྡད་ཡོད། ང་ལ་སྒྲུང་དེབ་ཡག་པོ་ཅིག་ཡོད། ང་ཚོ་ཡག་པོ་ཀློག་ཤེས་ས་མ་རེད། གཞན་ཞིག་ཀློག་རོགས་ལབ་ན་ཡག་ས་རེད། སྒྲུང་དེབ་འདི་གཅིག་སྟོན་དང་། སྒྲུང་མང་པོ་དེའི་ནང་ནས་གཅིག་བཤད་རོགས། སྙན་ཤོས་གཅིག་ཨ་ཁུ་ཕག་པ་སློབ་གྲྭར་ལབ་ན་ག་འདྲས་འདུག་རེད་རེད། བསམ་ཚུལ་དེ་ཡག་པོ་འདུག་ཨ་ཁུ་ཕག་པ་ཡོད་སར་འགྲོ། རེད་རེད་རེད། ད་ཡང་དེ་རིང་སྒྲུང་སྙན་པོ་ཞིག་ཉན་རྒྱུ་རག་པའི་རེ་བ་ཡོད། ཨ་ཁུ་ཕག་པ་ལགས་བཞུགས་ཡོད་ན་མེད་ན། ཕལ་ཆེར་བཞུགས་ཡོད་མདོག་ཁ་པོ་རེད། གལ་སྲིད་བཞུགས་མེད་ན། ཉོ་མ་བཅུག་དང་ཁ་བྲོ་བའི་སྐད་ཆ་བཤད་དང་། ཡོང་ང་ཡོང་ང་། ཨ་ཁུ་ཕག་པ་བཞུགས་ཡོད་ཤོག་ང་ཚོ་སྒྲུང་སྙན་པོ་ཞིག་ཉན་འདོད་འདུག་ཡིན་ད། ང་ཚོས་ཨ་ཁུ་ཕག་པ་ལགས་བཞུགས་ཡོད་པའི་རེ་བ་བརྒྱབ་ཆོག་རེད་རེད་རེད། ང་ཚོ་སྒྲུང་ཉན་འདོད་ཞུ་འདུག་ག་རེ་བྱས་སོང་། ཁྱེད་རང་ཚོ་བྲེལ་བ་ཚ་པོ་དེ་འདྲས། ང་ཚོ་ལ་རེ་སྐུལ་ཞུ་ཡས་ཤིག་ཡོད། ག་རེ་ཡིན་ན། དེབ་དེའི་ནང་ལ་བྱ་དང་བྱིའུ་གི་སྒྲུང་མང་པོ་འདུག་སྐུ་མཁྱེན། ང་ཚོ་ལ་སྒྲུང་སྙན་ཤོས་དེ་ཀློག་རོགས་གནང་། ཧ་ཧ་ཧ་ཧ། ངས་ག་པར་ཀློག་ཤེས་ཀྱི་རེད། ང་ཀློག་མཁས་པོ་མེད་པ། ཨ་ལས་མར་བཞུགས་ད། ཨ་ཁུ་ཕག་པ་ལགས། ཨ་ཁུ་ཕག་པ་ལགས། ཁྱེད་རང་ཞལ་ཤོག་མ་གནང་དང་། སྐུ་མཁྱེན། ང་ཚོ་ལ་འདི་ནས་སྒྲུང་ཅིག་ཀློག་རོགས། ང་ཚོ་སྒྲུང་ཉན་འདོད་ཞེ་པོ་འདུག་བྱས་ན་སྐར་མ་གཅིག་སྒུག་ཨ། ངས་མིག་ཤེལ་བརྒྱབ་རྗེས་ཀློག་ཆོག་ཁྱེད་ཚོ་ག་རེ་བྱས་བྱས་གད་མོ་ཤོར་གྱི་ཡོད་ཨ། ཨ་ཁུ་ཕག་པ་ལགས། མིག་ཤེལ་ཁྱེད་རང་གིས། མིག་ཤེལ་སྣ་ཁུག་སྒང་ལ་གོན་ཤག་ཨ་ཙི། ངས་མིག་ཤེལ་གོན་ཡོད་པ་རྦད་དེ་བརྗེད་པ་རེད། ཡང་ཞབས་འདྲེན་ཞུས་སོང་། ད་ཡིན་ན་མ་འོངས་པ་རྩ་བ་ནས་མ་བརྗེད་པ་བྱེད་ཀྱི་ཡིན་ད། ཏོག་ཙམ་བཟོད་བསྲན་གནང་། ངས་ང་ཚོའི་འགྲམ་གྱི་ཨེམ་ཆི་ལགས་ཀྱི་འཁྲིས་ལ་ཁྲིད་ཡོང་། ད་ང་ཚོ་སྨན་ཁང་ལ་འགྲོ། ཨོ་དེ་ཡིན་ན། ཨ་ཙི། ཏོག་ཙམ་བཟོད་སྒོམ་བྱེད་དང་། ག་རེ་བཟོད་བསྲན། ཨེམ་ཆི་ལགས། ཐུགས་རྗེས་གཟིགས། དེ་ལ་ནད་པ་ཁ་ཤས་ཤིག་ཁྲིད་ཡོད། ཛ་དྲག་ཡིན། སྐུ་མཁྱེན་ལམ་སང་གཟིགས་རོགས་གནང་། ད་ཡང་ཨ་ཁུ་ཕག་པ་རང་གིས་དྲན་པ་བརྗེད་ནས་གཅིག་བྱས་ཡོད་པ་ཐག་ཆོད། ད་རང་ཞོགས་ཀས་ཨ་ཁུ་ཕག་པས་བཟོས་པའི་ཞོ་ཇ་དེ་བཏུངས་པ་ནས་བྱས་ང་ཚོ་ཚང་མ་དེ་འདྲས་ཆགས་སོང་། གྲོད་ཁོག་སྦོས་པས་མ་ཚད་ན་ཟུག་ཞེ་པོ་བཏང་གི་འདུག་ད། ཨ་ཨ་རོ། ད་ང་རང་ཡང་ན་གི་འདུག་ཨེམ་ཆི་ལགས། མགྱོགས་པོ་གཟིགས་ནས་སྨན་ཞིག་གནང་རོགས། ཨ་རོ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 ། ཨ་རོ། ཨ་རོ་རོ་རོ། ངའི་གྲོད་ཁོག་ཨ་རོ། ཨ་རོ། ཁྱེད་རང་ཚང་མས་སྨན་འདི་ད་ལྟ་རང་རེ་རེ་མཆོད་གནང་། དེ་ནས་ཟུག་རྦད་མ་གྲུབ་ན། ཉིན་རྒྱབ་བསྐྱར་དུ་རེ་རེ་བཏང་ན་དྲག་འགྲོ་གི་རེད། ཨེམ་ཆི་ལགས། ཐུགས་རྗེ་ཆེ། ཨེམ་ཆི་ལགས། ཨེམ་ཆི་ལགས། ཐུགས་རྗེ་ཆེ། ཨེམ་ཆི་ལགས། ཐུགས་རྗེ་ཆེ། ཨོ་ཕག་པ། ཇོ་མ་མགོ་ལོག་འདི་འདྲས་བརྩིས་ན་དཔེ་བསགས་ཡོང་ང་། གཟབ་གཟབ་གནང་ལ། ལགས་སོ་ལགས་སོ། དེ་ལྟར་ཞུ་ཆོག་དེ་རིང་ཨེམ་ཆི་ལགས་མེད་ན་ཨ་ཁུ་ཕག་པས་ང་ཚོ་བསད་རོགས་བྱས་བྱུང་ང་། ཨོ། ཏོག་ཙམ་མ་གཏོགས་ང་ཚོ་ཚང་མ་ཏག་ཏག་བཟོས་སོང་ང་། འོ་ཙི། ད་ངས་ནོར་འཁྲུལ་གང་ཡང་བཟོས་མེད་པ། ང་ཞོགས་ཀས་གཉིད་སད་པའི་སྐབས་སུ་ཨ་ཅག་ཞི་མི་ལངས་མི་འདུག་བྱས་ཙང་སེམས་མ་བཟོད་པར་ཞོགས་ཇ་བཟོས་པ་ཡིན་མ་གཏོགས་གཞན་གང་ཡང་བྱེད་རྒྱུ་མ་བྱུང་ང་། ཏོག་ཙམ་དྲག་ཏུ་ཕྱིན་པའི་བཟོ་འདྲ་པོ་ཞིག་འདུག་སེམས་ཀྱིས་བཟོད་པ་ནི་ཡིན་གྱི་མ་རེད་པ། ཨ་ཁུ་ཕག་པ། ང་ཚོ་ཚང་མ་གྲོད་ཁོག་སྦོས་དགོས་དེ་ན་ཞོགས་ཇ་ནང་ག་རེ་བླུགས་ཡིན་པ། ལགས། ངས་འོ་རྩམ་དང་། བྱེ་མ་ཀ་ར་བྱས། ཇ་པ་ཏི་མ་གཏོགས་གང་ཡང་བླུག་རྒྱུ་མ་བྱུང་། ཐུགས་རྗེ་གནང་མེད་པའི་ཁ་ལ་བཀའ་བཀྱོན་རང་ད་ཨ་ཡིན་ན། ད་ཨ་ཁུས་ཕལ་ཆེར་འོ་རྩམ་དང་བེ་མའི་ནང་ནས་བླུགས་པ་ཐག་ཆོད། མ་རེད་པས། ཨ་ཁུ་ལགས། དུག་སྦྲུལ་གསོད་པ་གནང་དང་། ཨ་ལས་ཏོག་ཙམ་སྒུག་ཨ། ཨོ། ཨོ། འོ་རེད་འོ་རེད། ངས་འོ་རྩམ་ཡིན་དང་བོད་སྨན་ཡིན་ལྟ་རྒྱུ་མ་བྱུང་། ད་བྱེད་དུས་དེ་འདྲའི་ནོར་འཁྲུལ་ནི་ངས་བཟོས་ཡོད་རྒྱུ་མ་རེད་པ། ཨ་ཁུ་འཕགས་པ་ལགས། ཞོ་ཇ་བླུག་རྒྱུ་འོ་རྩམ་དེ་ག་པར་གཅིག་སྟོན་དང་། ཏོག་ཙམ་སྒུག་ཨ། ངས་ཤིག་བལྟས་ཨ། ཨོ། འདི་རེད་འདི། ཨོ། འདི་བོད་སྨན་འདྲ་པོ་འདུག་ད། ལགས། ང་ལ་ཅིག་སྟོན་དང་། འོ་རེད་ཤག་བོད་སྨན་རེད་འདུག་དཔེ་བསགས་འདུག་འོ་རྩམ་ཚབ་ལ་བོད་སྨན་བླུགས་ཤག་ད་དགོངས་དག་ཨ་ཁུ་འཕགས་པ་ལགས། ད་དྲན་པ་བསྟེན་ཙམ་གནང་མ་གཏོགས་ང་ཚོ་ཡང་ཁྱེད་རང་ནང་བཞིན་རྒྱགས་པ་རིལ་རིལ་ཤ་སྟག་བཟོ་ཡ་ཉེན་ཁ་འདུག་ད། གཅིག་བྱས་ན་ང་ཚོ་ཤིང་ནང་བཞིན་དཀར་པོ་ཁྲ་པོ་དེ་འདྲ་བཟོ་ཡ་ཡིན་ས་རེད་ད། འོ་ཙི། ད་ཁྱེད་ཚོས་དེ་འདྲའི་རང་གཏམ་མ་གསུངས་ད། ད་བྱུང་ཚར་ཚར་རེད། རྗེས་མ་ནས་དྲན་པ་བསྟེན་ཙམ་གནང་ལ། དེ་མིན་ན་ང་ཚོ་ཚང་མ་ཏག་ཏག་བཟོ་ཡ་ཉེན་ཁ་འདུག་ཨ། དགོངས་དག་དེ་རིང་ནས་བཟུང་ངས་དངོས་གནས་གཟབ་གཟབ་མ་བྱས་ན་ག་ནས་འགྲིག་ད་ཡིན་ད། ཨ་ཙི། ཡ་མཚན་ལ། དེའི་ནང་ཚང་མ་མཐོང་གི་འདུག་ག་སྒམ་ཆུང་ཆུང་དེའི་ནང་ལ་ག་འདྲས་ཤོང་གི་ཡོད་ན། བྱས་ཙང་བྱས་དངོས་གནས་ཡ་མཚན་རེད་འདུག་ད། དེ་བརྙན་འཕྲིན་རེད། དེའི་ནང་ལ་ཡང་ལྟད་མོ་འདྲ་མི་འདྲ་ལྟ་ཡ་ཡོད་རེད། གསར་འགྱུར་ལྟ་འདོད་ན་གསར་འགྱུར་དང་། གཞས་ལྟ་འདོད་ན་གཞས། གང་ལྟར་སོ་སོའི་འདོད་པ་ཡོད་པ་ནང་བཞིན་ལྟ་ཡ་ཡོད་རེད། ཁྱེད་རང་ཚོ་ཉོ་འདོད་ཡོད་པ་ཡིན་ན་དེའི་གྲས་ལ་གོང་ཁེ་པོ་རེད་ད། ཨ་ལས། ང་ཚོས་བེད་སྤྱོད་བཏང་ཤེས་ཀྱི་རེད་པས། དེ་ལས་སླ་པོ་རེད། ངས་ཁྱེད་རང་ཚོ་ལ་བསླབ་ཆོག་བྱས་ན་རིན་གོང་ག་ཚོད་ཟེར། དེ་ཚོའི་གྲས་ལ་ཡ་སྒོར་མོ་4000་ཐམ་པ་གནས་ཀྱི་རེད། ཨ་མོ། དེ་འདྲའི་གོང་ཆེ་བ་ལ། ཚོང་དཔོན་ལགས། དགོངས་པ་མ་ཚོམ། ད་ང་ཚོས་ཉོ་རྒྱུ་ཁག་པོ་ཆགས་སོང་། ཧ། གལ་གནང་མ་རེད། གལ་གནང་མ་རེད། རྗེས་ལ་ཕེབས་ན་འགྲིག་གི་རེད། བརྙན་འཕྲིན་ཟེར་ཡ་དངོས་གནས་ང་ཚོས་ཉོ་ཐུབ་ཡིན་ན་ལྟད་མོ་ཞིག་ས་རེད། བྱས་ཙང་ཉོ་ཐུབ་ན་ཡག་པོ་ད་འདུག་སྟེ། ཡིན་ན་ཡང་ང་ཚོ་ལ་དངུལ་མང་པོ་དེ་འདྲ་མེད་པ། ང་ཚོ་ག་ནས་རག་གི་རེད། ཨ་ལས། ད་ངས་ཐབས་ཤེས་ཤིག་དྲན་སོང་། གཟའ་སྤེན་པའི་ཉིན་ཁུ་ཚུར་འགྲན་བསྡུར་ཞིག་འདུག་དེའི་རྒྱལ་ཁ་ཐོབ་ན་བྱ་དགའ་སྒོར་4000་ཐམ་པ་རག་གི་འདུག་ད། ཨ་ཁུ་འཕགས་པ་བཏང་ན་ག་འདྲ་འདུག་ཏག་ཏག་རེད། ཨ་ཁུ་འཕགས་པ་བཏང་བ་ཡིན་ན་རྒྱལ་ཁ་ང་ཚོ་ཐོབ་ཡ་ཡིན་པ་རེད། ལགས། ག་རེ། ཁྱེད་ཚོས་ང་བཏང་ཡ་ཡིན་ཟེར། ལགས་འོ། ཨ་ཁུ་ཁྱེད་རང་ཕེབས་ན་ཏག་ཏག་འདུག་ང་ཚོས་ཁྱེད་རང་ལ་རྒྱལ་ཁ་ཐོབ་པའི་རེ་བ་ཤུགས་ཆེན་པོ་ཡོད་ད། ཏིས་སྒུག་ཨ། ད་ཏིས་སྒུག་ཨ། ད་ཡིན་པ་ཆ་བཞག་བྱས་ན་སང་ཉིན་ནས་སྦྱོང་བརྡར་ཕྲན་བུ་མ་བྱས་ན་འགྲིག་གི་མ་རེད། རི་བོང་ཁྱེད་རང་ཁུ་ཚུར་སྦྱོང་མྱོང་ཡོད་ཙང་ང་ལ་གནད་འགག་དེ་ཚོ་བསླབ་ཨ། ཡིན་ད་ཡིན། སང་ཉིན་ནས་ཡིན་ད། ཨོ། ད་ཡང་ཕྱི་པོ་ཆགས་ཤག་ང་ཚོ་ཉལ་དགོས་མ་རེད་པས། གཟིམ་འཇག་གནང་གོ། ལགས་སོ་ལགས་སོ། གཟིམ་འཇག་གནང་གོ། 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 ད་སྦྱོང་བརྡར་གནང་ན་ཡག་གི་མ་རེད་པས། ཡིན་ད་ཡིན། ད་ག་པར་བྱས་ན་དགའ་ཡོད་འགྲོ། ད་ངས་བྱས་པ་ཡིན་ན། འོ་རེད། ཕ་གིའི་གྲིབ་ནག་འོག་དེར་བྱས་པ་ཡིན་ན་ཤིང་སྡོང་བྱས། མཁའ་རླུང་གཙང་མ་བྱས། དངོས་གནས་ཉི་མས་མ་ཚིག་བྱས་ཡག་པོ་ཅིག་ཡོང་ང་། ཨོ་ཏག་ཏག་རེད། ཏག་ཏག་རེད། ཨོ་དེ་འགྲོ། ཨ་ཁུ་འཕགས་པ་ལགས་གཟིགས་ཨ། ཕ་ཇོ་ཁ་གཏད་ཀྱིས་སྒང་ནས་གཞུ་བའི་སྐབས་སུ་ལ་ཡ་སྒུར་སྒུར་བྱེད་ཡོད་རེད་ད། གཡས་ནས་གཞུ་དུས་ཙམ་པ་གཡོན་ལ་སྐྱོག་གཡོན་ནས་གཞུ་དུས་ཙམ་པ་གཡས་ལ་སྐྱོག་ཡོད་རེད་ད། འོ་འདུག་ཤེས་སོང་ངས། འདུག་སེ། སྒུར་སྒུར་བྱེད། ཨ་ཁུ་འཕགས་པ་ལགས་ལམ་སང་འགོ་ཚུགས་ཡས་ཡོད་མ་རེད། དང་པོ་རྩྭ་དེ་ཚོ་མར་བཤང་དགོས་རེད། རྩྭ་ཡག་པོ་མ་བཤངས་པ་ཡིན་ན་ལམ་སང་དཀའ་ལས་ཁག་གི་རེད་ད། ཨོ་ཡ། ད་ངས་ཚང་མ་ཤེས། ཁྱེད་རང་གིས་ཧ་གོ་སོང་ངས། ཁྱེད་རང་གི་ཁ་གཏད་དེ་ཁོ་དོམ་ཁོག་རེད་ཤག་ཨ་ལས། ཁོ་དོམ་ཁོག་ད་ངས་རྒྱུས་ཡོད། ཁྱེད་རང་ཞེད་སྣང་དང་དངངས་འཚབ་དེ་འདྲ་ཁྱོན་ནས་གནང་། ཨོ་ཡ། རྒྱལ་ཁ་དེ་ང་ཚོ་ཐོབ་ཡ་ཡིན་རེད། ཨོ་ཙི། ད་རེས་གཟའ་སྤེན་པ་མ་རེད་པས། རེད་རེད། དེ་རིང་གཟའ་སྤེན་པ་རེད་ད། ང་ཚོ་དུས་ཐོག་ལ་འབྱོར་བ་མ་འགྲོ་ན་འགྲན་བསྡུར་ནས་བུད་ཀྱི་རེད་ད། ཨོ་ཙི། ད་ག་རང་རེད། ད་ཞོགས་ཟས་ནི་ཟས་ཚར་སོང་ཨ། ད་གང་མགྱོགས་མགྱོགས་ཐོན་འགྲོ། ཨ་ཁུ་འཕགས་པ་ལགས། ང་ཚོ་ནམ་རྒྱུན་ནང་བཞིན་འགྲོ་ན་མ་འགྲིག་པ་ད་ཡོད་མ་རེད། ཡིན་བས་ནས་ཁྱེད་རང་གིས་སྔོན་ལ་ཡ་རྩྭ་བཤང་དགོས་ཡོད་ཙང་། རྐང་ལག་འདི་ཚོ་རྐྱོང་བཤད་བྱེད་ཀྱིན་བྱེད་ཀྱིན་ཡིན་ད། ཨོ་ཏག་ཏག་རེད། ཏག་ཏག་རེད། ཨ་མོ། ལྟད་མོ་ལྟ་མཁན་དེ་འདྲའི་མང་ང་ལ། བྱས་ཙང་འོ་དུ། ཕལ་ཆེར་ང་ཡོད་པ་ཧ་གོ་ཡིན་ས་རེད་ད། སྐུ་རྩེད་ཞུ། སྐུ་རྩེད་ཞུ། དངོས་གནས་ཡིན་ས་རེད། ཨ་ཁུ་ཕག་པ་རང་ཡོད་པ་ཧ་གོ་བ་ཡིན་ས་རེད་ད། ད་ཡིན་པ་ཡིན་ནའི་གཟབ་གཟབ་ཡིན་ད། ཨ་ཁུ་ཕག་པ་རང་ཐོབ་དུས་ཙམ་པ། འཛིན་གྲྭའི་ནང་ནས་ལམ་སང་ཕྱི་ལ་ཐོན་ན་རྩིས་མེད་བཏང་གི་རེད་ད། དེ་འདྲས་སོང་ཙང་འདི་སེམས་ལ་མ་བརྗེད་པ་བྱས་བཞག་ཨ། དེ་མིན་ཆག་སྒོ་ལངས་གི་རེད་ད། ཡ་ཡ། སེམས་ཁྲལ་མ་བྱེད་ཨ། ངས་མ་བརྗེད་པ་བྱེད་ཆོག་ད་ངས་གྲ་སྒྲིག་བྱེད་དགོས། ཨོ། འདུག་སེ་བྱས། འདུག་སེ་བྱས། གཡས་ནས་གཞུ་དུས་འདུག་སེ་བྱས། འདུག་སེ་བྱས། ཨ་ཁུ་པ། མ་སྒུག་ཅིག་ཨ། ཤུགས་རྒྱབ། མ་ནས་ཤུགས་ཅིག་བྱས་ཙང་ཅིག་ཨ་ཁུ་པ། ཤུགས་རྒྱབ་ད། ཤུགས་རྒྱབ་ཅིག་ཨ་ཁུ་པ། མ་ནས་ཤུགས་ཅིག་མ་ནས་ཤུགས། ཨ་ཁུ་པ། ཤུགས་རྒྱབ་ཅིག་བྱས་ཙང་ཅིག་ཨ་ཁུ་པ། ཤུགས་རྒྱབ་ད། ཨ་ཙི། སྒུག་ཅིག་ཞུས་ད་ཅིག་ཕར་རྒྱུགས། གུ་གུ་ཅིག་ཟུར་ནས་གཞུས་ཤིག་ཨ་ཙི། ཟུར་ནས་གཞུས་ཤིག་ཧོང་འདུག་སོང་། ཧོང་འདུག་ཤུགས་རྒྱབ། ཧོང་འདུག་སོང་། ཧོང་འདུག་རང་རེད། རྒྱལ་ཁ། རྒྱལ་ཁ་ང་ལ་ཐོབ། ང་ལ་ཐོབ། རྒྱལ་ཁ་ང་ལ་ཐོབ། ཨོ་ཙི། ཨ་ཁུ་ཕག་པ་ལགས། ཁྱེད་རང་དེ་འདྲའི་གླེན་རྟགས་ལ། ཨ་ཙི། ཁྱེད་རང་ག་རེ་བྱས་ནས་མར་ཕྱི་ལོགས་ཐོན་གྱི་ཡོད། ཨ་ཙི། ད་ཡིན་ན་ཡང་བྱས་མ་སོང་། ཡ། ད་ག་རེ་བྱས་པ་རེད་ཡ། ཨ་ཁུ་ཕག་པས་འཛིན་གྲྭའི་ཕྱི་ལ་ཐོན། རྩིས་མེད་ཡིན། ཡ། ཨ་ཙི། ད་བྱས་མ་སོང་། སྡུག་སེམས་འདི་ཡིན་ན་ཡང་རྦད་དེ་དྲན་པ་བརྗེད་ཚར་ཤག་ཨ་ཅག་ཆུ་བཟང་། ཨ་ཅག་ཆུ་བཟང་། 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 ཨ་ཅག་ཨ་ཁུ་ཕག་པ་ལགས། ཨ་ཅག་ཆུ་བཟང་། ཨ་ཅག་ཆུ་བཟང་ཟེར་ནས་ག་རེ་གསུང་གི་ཡོད་པ། ཡང་ཁ་སང་ཨ་ཅག་ཆུ་བཟང་དང་རྙོག་དྲ་ར་བྱུང་མ་སོང་ང་། ག་པ་ཧ་ག་པ། འུག་པ་ལགས་ཀྱིས་ཨ་ཅག་ཆུ་བཟང་སྐད་གཏོང་གསུངས་བྱུང་། བྱས་ཙང་ངས་ཁོང་གི་མཚན་མ་བརྗེད་པའི་ཆེད་དུ་དྲན་གསོ་བྱེད་ཀྱི་ཡོད། ཁྱེད་རང་ནི། ཨ་ཙི་ཙི། ངས་ནོར་ཤག་ངའི་ཁ་དེ་ཡིན་ན། བྱས་ན་ག་ལེ་ཕེབས་གོ། ལགས་སེ། བཞུགས་གདན་འཇགས་གོ། ཨ་ཅག་ཆུ་བཟང་། ཨ་ཅག་ཆུ་བཟང་། ཨ་ཁུ་ཕག་པ་སྙིང་རྗེ། དེ་འདྲའི་དྲན་པ་བརྗེད་སླ་བ་ལ། ཨ་ཙི། ཁྱད་མཚར། དངོས་པོ་དེ་འདྲའི་སྙིང་རྗེ་བ་ལ། འཁོར་ལོའི་སྒང་ལ་ཁང་པ་འཁྱེར་ནས་འགྲོ་འདུག་ཨུ་ཆག་ཆག་ཆུ། ཨུ་ཆག་ཆག་ཆུ། ཨུ་ཆག་ཆག་ཆུ། སྐུ་ཁམས་བཟང་། བཀའ་འདྲི་ཞུ་རྒྱུ་ཞིག་ལ། ཨུ་ཆག་ཆག་ཆུ་ག་པར་བཞུགས་ཀྱི་ཡོད་རེད། ག་རེ་གསུངས་ཡིན་པ། ཨ་ཁུ་ཕག་པ་ལགས། དེ་ཕྱོགས་ལ་མིང་ཁྱད་མཚར་དེ་འདྲ་རྩ་བ་ནས་ཞུ་མཁན་ཡོད་མ་རེད། ཨ་ལས། དེ་འདྲས་ག་འདྲས་ཡིན་ན། ད་གིན་ཨ་ཁུ་འུག་པ་ལགས་ཀྱིས་མིང་དེ་འདྲས་ཤིག་སྐད་བཏང་ཡོད་གསུངས་བྱུང་། ཕལ་ཆེར་ཨ་ཁུ་འུག་པ་ཁོ་རང་འཁྲུག་པ་འདྲ། ཡ་ག་ལེ་ཞུ་འོང་། ཨུ་ཆག་ཆག་ཆུ། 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 ཨ་ཁུ་འུག་པ་ལགས། ཕ་གིའི་ཨུ་ཆག་ཆག་ཟེར་བའི་མིང་དེ་འདྲའི་རྩ་བ་ནས་མི་འདུག་ག་རེ། ཁྱེད་རང་ནི་དེ་འདྲའི་ཆོབ་ཚ་བ་ལ། ངས་ཨ་ཅག་ཆུ་ཟམ་ཟེར་བ་ཁྱེད་རང་གིས་ཨུ་ཆག་ཆག་ཆུ་ཞེས་ལབ་ན་སུས་ཤེས་ཀྱི་རེད། ཨ་ཙི། ད་ཡང་དཔེ་བསགས་སོང་། ད་གིན་མེ་འཁོར་ཅིག་ཕྱིན་སོང་བས་དེ་དུས་ནོར་བ་འདྲ་འདུག་ངའི་སྡུག་སེམས་དེ་ཡིན་ན་ཡང་རྦད་དེ་དྲན་པ་བརྗེད་ཚར་ཤག་འོ་ཙི། ད་དུང་སེམས་ཤུགས་ཡོད་པས། ད་ཡར་བཞེངས་རྩིས་མེད་པས། ཨ་ཙི། ནེ་ཙོ་དེ་ཡིན་ན་དེ་འདྲའི་སུན་པོ་ལ། ང་ཏོག་ཙམ་ཉལ་རྒྱུ་ད་བྱས། ད་ཡར་ལངས་ན་མ་གཏོགས་ཡང་གཞན་དོན་བྱེད་རྒྱུ་ལུས་པ་འདུག་ཨ་ཅེ་ཝ་མོ་ལགས། ད་ཕེབས་རན་ཐག་ཆོད་སོང་། མགྱོགས་པོ་ཕེབས་ཤོག་ཝེ། ད་གཞི་ནས་གཉིད་སད་སོང་ངས། ངས་ད་རང་སྔ་པོ་ནས་ཡར་བཞེངས་ཡར་བཞེངས་ག་ཚོད་ལབ་ནས་བཞེངས་མ་སོང་། ད་ཕེབས་ཕེབས། ཡང་ཨ་ཇོ་རི་བོང་ལགས་ཀྱིས་བཀའ་བཀྱོན་གནང་ཡོང་། ཨོ་འཕགས་པ་ཁྱེད་རང་དགོང་མོ་5་ཙམ་ཉོལ་དང་། དེ་འདྲ་བྱས་ན་ཞོགས་པ་སྔ་པོ་ལངས་ཐུབ་ཀྱི་རེད། དེ་ནས་དབུགས་སྦྱོང་དང་རང་བྱུང་གོམ་བགྲོད་འདྲ་བྱས་ན་འཕྲོད་བསྟེན་ལ་ཕན་པོ་ཡོད་རེད་པ། ཞོགས་ཉལ་བརྒྱབ་ན་ལས་ཀ་ག་པ་ཡིན་ནའི་རྗེས་ལུས་དང་ཕྱི་དྲགས་ཀྱི་འདུག་པ། ཁྱེད་རང་གསུང་སྐད་སྐྱོན་པ་མ་གནང་དང་། ད་ལྟ་ཕྱི་པོ་ཞེ་དྲག་མ་རེད། ད་ནངས་སྔ་པོ་ནས་ཨ་ཁུ་ནེ་ཙོས་སྐད་ཅོར་ཞིག་བརྒྱབ། ད་ལྟ་ཨ་ཅེ་ཁྱེད་རང་གིས་གསུང་སྐད་ཞིག་སྐྱོན། ད་བྱས་ན་ངའི་ཨ་མཆོག་གཉིས་ཀ་འདོད་པ་འདུག་ཨ། ཨ་ཙི་ཨ་ཁུ། ཤ་ཚའི་ཁ་ལ་གཏམ་སྙན་མེད་ཟེར་བ་ནང་བཞིན་ངས་ཁྱེད་ལ་ཤ་ཚ་བྱས་ནས་ལབ་ཀྱི་ཡོད་པ་ཤེས་ཀྱི་མི་འདུག་པས། སུན་སྣང་ཁ་པོ་དེ་འདྲ་ག་རེ་བྱས་ཡོད། ཨ་ཁུ་ཁྱེད་རང་ཡར་རྒྱས་མ་བཏང་བར་དུ་ང་མུ་མཐུད་ནས་བཤད་ཀྱི་ཡིན་ད། འོ་ཡ། ད་བྱས་མ་སོང་། ཕྱི་དྲགས་ཐག་ཆོད་འདུག་ད་དཔེ་བསགས་སོང་། འོ་ཙི་ཨ་ཁུ་འཕགས་པ་ལགས། དེ་འདྲ་རྟག་པར་གནང་ན་འགྲིག་གི་ཨེ་ཡོད། ཨ་ཅེ་ཝང་མོ། ཁྱེད་རང་སང་ཉིན་ནས་སྔ་ཙམ་ཕེབས་ཤོག་ཨ། ཁྱེད་གཉིས་ཁྱིམ་མཚེས་སོང་ཙང་ཨ་ཁུ་འཕགས་པའང་དུས་ཐོག་ཏུ་ཁྲིད་ཕེབས་རོགས་གནང་། དགོངས་དག་རི་བོང་བློ་ལྡན་ལགས། རྗེས་མ་ནས་རྗེས་ལུས་མ་ཐེབས་པ་བྱེད་ཀྱི་ཡིན། དགོངས་དག་དགོངས་དག་བློ་ལྡན་རི་བོང་ལགས། ད་ནས་བཟུང་རྩ་བ་ནས་རྗེས་ལུས་མ་ཐེབས་པ་བྱེད་ཆོག་ཨ་ཅེ་ཝང་མོ་ལ་ཁག་མེད། ཚང་མ་ང་རས་ནོར་སོང་། ད་ལྟ་བཤད་པ་ཚང་མ་སང་ཉིན་བརྗེད་རྒྱུ་རང་རེད། ཨ་ཅེ་ཝང་མོ་ལགས། ད་ཕེབས་ཤོག་ཕེབས་ཤོག་ཞོགས་ཟས་མ་བྱུང་ན་མ་བྱུང་། ད་སྔ་ཙམ་ཕེབས་ན་མ་གཏོགས། ཡང་བཀའ་བཀྱོན་ཕོག་ཡོང་། ཨ་ཡོ། ད་གང་དྲག་དེ་རིང་ཡིན་ན་ཞོགས་ཇ་ཡང་ཡག་པོ་བྱས་འཐུང་ལོང་མི་འདུག་དེ་འདྲའི་སྔ་ས་ལ། ཨ་ཁུ་རང་ལ་བཀའ་བཀྱོན་གཏོང་མཁན་ཞིག་དགོས་པ་འདྲ། གཞན་མ་གཏོགས་གཟིམ་ནས་བཞུགས་ཀྱི་འདུག་ཨ། དེ་རིང་ཨ་ཁུས་བྲེལ་བ་བསླངས་ནས་ཞོགས་ཟས་དེ་ཡང་བྲོ་བ་མེད་པར་མགྱོགས་པོ་བཟས་ཡིན། ཨ་ཁུས་ཞོགས་ཟས་བཟས་ཡིན་པས། ག་པ་ག་པ། ཞོགས་ཟས་ཅིག་དང་ག་པ་ག་པ། ཡང་བསྐྱར་རྗེས་ལུས་ཐེབས་ཀྱི་རེད་བསམ་བྱས། སེམས་ཁྲལ་གྱིས་ཞོགས་ཟས་ཅིག་དང་ཟ་ལོང་མི་འདུག་ཟ་ལོང་ཅིག་དང་གང་ཤེས། ཟོས་ཡོད་ཀྱི་མ་རེད། ཨ་ཙི། ཨ་ཁུ། སྔ་ཙམ་ལངས་དགོས་རེད་པ། ཞོགས་ཟས་དེ་གལ་ཆེ་ཤོས་རེད། དེ་རིང་ནས་སྔ་ཙམ་ཉལ་སྔ་ཙམ་ལངས། ཞོགས་ཟས་དེ་ངེས་པར་དུ་ཟ་དགོས་རེད་ད། འོ་ཡ། ད་ཁྱེད་རང་ལ་ཁ་ཡ་བྱས་བསྡད་ན་ཡོང་རྒྱུ་འདི་རེད་ད། ཞོགས་ཇ་ཡང་ཡག་པོ་ཞིག་འཐུང་ལོང་བྱུང་མ་སོང་། ག་རེ་གནང་སོང་། གསུང་སྐད་དེ་འདྲའི་མ་སྐྱོན་ད། ལས་ཁུངས་ད་ལྟ་སྒོ་ཕྱེ་མི་འདུག་གསུང་གི་ཡོད་པས། ཏོག་ཙམ་སྒུག་གནང་ན་སྐྱོན་ག་རེ་ཡོད་རེད། སྒོ་ཕྱེ་མི་འདུག་རང་ཡོང་ང་། ཁྱེད་རང་ཕ་གི་གཟིགས་དང་། ག་རེ་བྱེད་འདུག་ཡོང་རྒྱུ་དེ་རང་རེད་ད། རེས་གཟའ་ཉི་མ། རེས་གཟའ་ཉི་མ། འོ་ཙི། ངའི་སྡུག་སེམས་འདི་ན་གང་འདྲ། དེ་རིང་གཟའ་ཉི་མ་ཡིན་པ་ངས་རྦད་དེ་བརྗེད་པ་རེད། ཨ་ཁ་ཁ་ཁ། ཨ་ཁུ་འཕགས་པ་ལགས། སྐྱེས་སྐར་བཀྲ་ཤིས་བདེ་ལེགས། ལགས། སུས་སྐྱེས་སྐར་བཀྲ་ཤིས་བདེ་ལེགས་ཞུས་གནང་གི་ཡོད་ན། འོ་ཙི། ཨ་ཁུ་འཕགས་པ་ལགས། དེ་རིང་ཁྱེད་རང་གི་སྐྱེས་སྐར་མ་རེད་པས། ཡང་བརྗེད་གནང་འདུག་གས། ད་ཨ་ཁུ་རང་མགྱོགས་པོ་ཁྲོམ་ལ་ཚལ་དང་སྤྲི་གོར་ཉོ་བར་ཕེབས་དགོས་མ་རེད་པས། འོ་རེད། ངས་རྦད་དེ་བརྗེད་པ་རེད། ལམ་སང་འགྲོ་གི་ཡིན་ད། ཁྱེད་རང་ནང་ལ་ལྷོད་ལྷོད་བྱས་བཞུགས་གནང་ཨ། ཨ་ཁུ་འཕགས་པ་ལགས། ཤིང་ཏོག་ཉོས་པའི་རྗེས་ལ་མ་བཀྲུས་པ་མ་མཆོད་ཨ། དེ་མིན་ན་གི་རེད་ད། ཨ་ཅག་ལགས། པད་ཚལ་ཆག་པ་གཉིས་དང་། ལྡུམ་སྒོང་རྒྱ་མ་ཕྱེད་ཀ་བྱས། མེ་ཏོག་པད་ཚལ་རྒྱ་མ་གཅིག་བྱས། ཞོག་ཁོག་རྒྱ་མ་གཅིག་ཀུ་ཤུ་རྒྱ་མ་གཅིག་བྱས། ད་དུང་བཙོང་དང་སོ་ནག་པད་ཚོང་བཅས་བཙོང་རོགས་གནང་། ལགས་ལགས། ཡིན་ད་ཡིན། ལམ་སང་ཕུལ་ཆོག་ཨ་ཅག་ལགས། ཤིང་ཏོག་སེའུ་འདི་བྲོ་བ་བལྟས་ན་འགྲིག་གི་རེད་པས། ཡིན་ད་ཡིན། ཚལ་དང་ཤིང་ཏོག་མང་པོ་དེ་འདྲས་གཟིགས་ཙང་མཆོད་རྐྱང་གནང་རོགས། ལགས་སེ། ཐུགས་རྗེ་གནང་། ཨ་ལུ། ངའི་གྲོད་ཁོག་དེ་ག་རེ་བྱས་པ་ཡིན་ན། ཟུག་ཞེ་པོ་རྒྱག་གི། ཨ་ལུ། དངོས་གནས་ཨ་ཁུ་འཕགས་པའི་སྐྱེས་སྐར་གྱི་ཞལ་ལག་ཞིམ་པོ་ཞེ་དྲག་འདུག་ད། ལག་འཇུ་ཧང་སང་ཡ་རེད་ཤག་མཆོད་དང་མཆོད་དང་། མཉེས་པོ་བྱས་ནས་མཆོད་ཨ། ཨོ། ད་མེད་ད་མེད། ཐུགས་རྗེ་གནང་། རྒྱགས་ཚད་ཟས་པ་ཡིན། ཞིམ་པོ་ཞེ་དྲག་བྱུང་། ཨ་རུ། ཨ་རུ། འོ་ཙི། ཨ་ཁུ་འཕགས་པ་ལགས། ཁྱེད་རང་ག་རེ་གནང་སོང་། ཟས་དུག་ཤོར་བ་མིན་འགྲོ། བྱས་ན། ཨ་ཁུ་འཕགས་པ་ལམ་སང་སྨན་ཁང་ཁྲིད་འགྲོ། ཨོ། རེད་རེད། མགྱོགས་པོ་སྨན་ཁང་ལ་འགྲོ། ཟུག་ཆེན་པོ་རྒྱག་གི་ཡོད་པ་འདྲ། ད་འགྲོ། དེ་རིང་ཁྱེད་རང་གིས་ཞལ་ལག་ག་རེ་ག་རེ་མཆོད་པ། ཚལ་དང་ཤིང་ཏོག་ཁྲོམ་ས་ནས་ཤིང་ཏོག་ཆུང་ཆུང་ཅིག་བཟས་པ་ཡིན། དེ་ནས་དགོང་དྲོའི་ཁ་ལག་ཏོག་ཙམ་མ་གཏོགས་དེ་མིན་ངས་གང་ཡང་བཟས་མེད། བྱས་ན་ཁྱེད་རང་གིས་ཤིང་ཏོག་མ་བཀྲུས་པ་མཆོད་ཡོད་མདོག་ཁ་པོ་རེད། རེད་པས། ཨ་རོ། ད་ག་རང་རེད། ངས་ཤིང་ཏོག་མ་བཀྲུས་པ་བཟས་པ་ཡིན། འོ་ཙི་ལགས། ཚལ་དང་ཤིང་ཏོག་གི་རིགས་ལ་ཡ། གནོད་པ་བཟོ་བྱེད་ཀྱི་རྫས་འདྲ་མིན་ཡོད་པ་མ་ཟད། ནད་འབུ་དང་ཐལ་བ་སོགས་ཀྱང་ཡོད་རེད། དེ་འདྲ་སོང་ཙང་ཤིང་ཏོག་ཚང་མ་ཆུ་ལ་ངེས་པར་དུ་བཀྲུས་ནས་མཆོད་དགོས་རེད། མཁྱེན་སོང་ངས། ལགས་ལགས། ངས་ཤེས། ཐུགས་རྗེ་གནང་། ད་རྗེས་མ་ནས་ཚལ་དང་ཤིང་ཏོག་མ་བཀྲུས་པ་ཁྱོན་ནས་ཟ་གི་མེད། ཨ་རོ། ད་གལ་གནང་མ་རེད། མ་ཉལ་གོང་ལ་ཡ་སྨན་ཁུ་དེ་མཆོད་ན་སང་ཞོགས་དྲག་འགྲོ་གི་རེད། ཡིན་ནའི་ལས། སྨན་ཁུ་དེ་མ་མཆོད་གོང་ལ་ཡ། ངེས་པར་དུ་སྐྱོམ་སྐྱོམ་ཡག་པོ་ཅིག་གནང་དགོས་རེད་ད། མཁྱེན་སོང་ངས། ཤེས་ཤེས་སོང་། ཨམ་ཆི་ལགས། ཐུགས་རྗེ་གནང་། བཀའ་དྲིན་ཆེ། འོ་ཙི་ལགས། ད་ཨ་ཁུ་འཕགས་པ་ལགས། ཁྱེད་རང་ག་རེ་གནང་གི་ཡོད། ཡང་ག་རེ་གནང་སོང་། ཨམ་ཆི་ལགས་ཀྱིས་སྨན་ཁུ་མ་འཐུང་གོང་ལ་ཡ་སྐྱོམ་སྐྱོམ་བྱེད་དགོས་རེད་གསུངས་པ་དེ་ངས་རྦད་དེ་བརྗེད་ཤག་བྱས་ཙང་ང་སྐད་རིགས་མ་བརྒྱབ་ཀ་མེད་རེད་ཤག་